ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་དང་། བཀའ་བློན་ཁྲི་འཛིན་ནང་སྲིད་བཀའ་བློན་མཆོག་བདེ་སྲུང་བཀའ་བློན་མཆོག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་སྤྱི་འཐུས་རྣམས། ལས་ཁུངས་ཁག་གི་དྲུང་ཆེ། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་མི་དང་། སེར་སྐྱ་མི་མང་བཅས་མཉམ་ཞུགས་པ་ཡོངས་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་། འདས་གྲོངས་སུ་གྱུར་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ངག་བཅད་མྱ་ངན་གནང་རྗེས། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་སྦྲགས། བོད་ནང་རང་ལུས་མེར་སྲེག་བཏང་བ་དང་། མེ་མདའ་བརྒྱབ་སྟེ་འདས་གྲོངས་སུ་གྱུར་བ་རྣམས་དང་། རང་ལུས་མེར་སྲེག་བཏང་རྗེས་གར་ཡོད་མི་ཤེས་པ་རྣམས་ཀྱི་ནང་མི་སྤུན་མཆེད་རྣམས་ལ། ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ལ། ཁྱེད་རང་ཚོས་ལས་འགུལ་འཕྲོ་བརླག་མི་འགྲོ་ཆེད་གང་ཐུབ་ཐུབ་བྱེད་ཀྱི་ཡིན་ཞེས་དམ་བཅའ་ཡོད། ཁྱེད་རང་ཚོའི་ངོས་ནས་ཀྱང་སེམས་ཤུགས་མ་ཆག་པར་འདུག་རྒྱུ་དང་། རང་སྲོག་བློས་གཏོང་བྱེད་མཁན། རང་སྲོག་བློས་གཏོང་བྱེད་མཁན་རྣམས་ཀྱིས་ཚོར་སྣང་ག་འདྲ་ཞིག་གི་ཐོག་བློས་གཏོང་བྱས་པ་དེ་ང་ཚོས་ཚོར་ཐུབ་ཀྱི་ཡོད། ཁྱེད་རང་ཚོས་ཚིག་ཁ་ཤས་བཤད་པ་ཙམ་གྱིས་ཚེ་སྲོག་ལ་ཉེན་ཁ་ཡོད་པའི་གནས་སྟངས་འོག་ལྷག་ཡོད། སྤྱིར་ལོ་གསར་པའི་ནང་དགའ་སྤྲོའི་འཚམས་འདྲི་བྱེད་དགོས་པའི་གནས་སྟངས་ཡིན་ཡང་། ཕྱི་ལོ་2012་ལོར་བོད་པའི་གནད་དོན་དེ་རྒྱལ་སྤྱིའི་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་ཐུབ་པའི་རེ་བ་དང་རྨི་ལམ་ཡོད་ལ། རེ་བ་དེ་འགྲུབ་པར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མས་འབད་བརྩོན་ལྷོད་མེད་གནང་དགོས་པ་རེད་ཅེས་བརྗོད་བྱུང་བར་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ལ་ཉེ་ལམ་རྒྱལ་སྤྱིའི་གསར་འགོད་མཐུན་ཚོགས་ཀྱི་ནང་། གསར་འགོད་མཐུན་ཚོགས་ཀྱིས་བོད་ནང་གི་གནས་སྟངས་ཐད་རྒྱ་ནག་གཞུང་ལ་ངོ་རྒོལ་ཡི་གེ་བཏང་ཡོད་པ་ལྟར། མ་འོངས་པར་མུ་མཐུད་འབད་བརྩོན་གནང་དགོས་པ་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཚོར་མཚོན་ན། བོད་ནང་གི་གནས་ཚུལ་དེ་བཤད་དགོས་པ་རེད་བསམ་གྱི་འདུག་ཁུ་སིམ་པོར་ག་ཚོད་བསྡད་ཀྱང་རྒྱ་གཞུང་གིས་མཐོང་ཆུང་གཏོང་གི་རེད་མ་གཏོགས་བརྩི་འཇོག་མེད་པ་གསལ་པོ་རེད། རྒྱ་ནག་གཞུང་ལ་མ་བཤད་པར་སོ་སོའི་ལུང་པ་གཅིག་པོས་ཁེ་ཕན་སྲུང་སྐྱོབ་བྱེད་བསྡད་དེ། ནུབ་ཕྱོགས་རང་དབང་ལུང་པར་ནམ་རྒྱུན་བརྩི་མཐོང་བྱེད་ཀྱིན་པའི་དམངས་གཙོའི་འགྲོ་ལུགས་དང་གཞི་རིམ་གྱི་ཐོབ་ཐང་། དྲང་བདེན། འདྲ་མཉམ། ཆེས་མཐོའི་མིའི་ཆེ་མཐོང་སོགས་ཀྱི་ཐད་དཀའ་ངལ་མྱོང་བསྡད་པའི་རིགས་ལ་རོགས་པ་མ་བྱས་པ་ཡིན་ན། མིའི་ཚེ་སྲོག་ལ་རིན་ཐང་མེད་པའི་རྣམ་འགྱུར་ཤུགས་ཆེར་སླེབས་ཡོང་གི་ཡོད་པ་རེད། དེར་བརྟེན་འཛམ་གླིང་གི་དབུ་ཁྲིད་ཚོས་བོད་པའི་དཀའ་རྙོག་དེ་དཀའ་རྙོག་ཆེན་པོ་ཞིག་དང་གནད་འགག་ཆེན་པོ་ཞིག་ཡིན་པའི་ངོས་འཛིན་ཐོག ༸གོང་ས་མཆོག་སྐུ་འཚོ་བཞུགས་ཀྱི་སྐབས་འདིར་དོ་སྣང་ཤུགས་ཆེར་གནང་དགོས་ཞེས་འབོད་སྐུལ་གནང་སོང་། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་634་ནས། རྒྱལ་ཚོགས་གཉིད་དཀྲོག་ལས་འགུལ་འདོན་སྤེལ། ཕྱི་ལོ་2012་ཟླ་2་པའི་ཚེས་22། ད་རེས་ལོ་གསར་ཚེས་1་ཉིན་དབུ་མའི་ལམ་ལས་འགུལ་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་ས་ནས་ལྡི་ལི་བར་རྒྱལ་ཚོགས་གཉིད་དཀྲོག་གི་གོམ་བགྲོད་ལས་འགུལ་ཅིག་སྤེལ་འགོ་བརྩམས་སོང་། ད་རིང་བོད་ཆུ་འབྲུག་ལོའི་ལོ་གསར་ཚེས་1་ཉིན། ཚེས་1་ཉིན་གུང་ཆུ་ཚོད་12་སྟེང་བཞུགས་སྒར་ཐེག་ཆེན་ཆོས་གླིང་ གཙུག་ལག་ཁང་གི་ཉེ་འཁྲིས་དཔའ་བོ་རྗེས་དྲན་རྡོ་རིང་མདུན་དུ། དབུ་མའི་ལམ་ལས་འགུལ་ཁང་གི་གོ་སྒྲིག་འོག་རྡ་ས་ནས་ལྡི་ལི་བར། རྒྱལ་ཚོགས་གཉིས་སྤྲོ་ཞེས་པའི་གོམ་བགྲོད་ལས་འགུལ་ཞིག་སྤེལ་འགོ་བརྩམས་སོང་། གོམ་བགྲོད་དབུ་འཛུགས་མ་གནང་གོང་གདན་ཞུའི་གཏམ་བཤད་པ་བོད་མི་མང་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་མཆོག་དང་། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཟུར་པ་རམ་ས་ཝར་ལགས་གཉིས་གཙོས་པའི་ལས་འགུལ་བ་རྣམས་ལྷན་དུ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་ཤིང་། ཆུ་ཚོད་སྐར་མ་1་རིང་འདས་གྲོངས་སུ་གྱུར་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཞུས་རྗེས། ལས་འགུལ་བའི་འཐུས་ཚབ་པ་མཉམ་འབྲེལ་རྒྱལ་ཚོགས་ཆེད་དུ་འབུལ་འཆར་གྱི་སྙན་ཞུའི་སྟེང་ཁྲག་དམར་གྱི་ས་རྟགས་བསྐྱོན་པ་དང་། གོམ་བགྲོད་ལས་འགུལ་བ་30་ཡིས་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་སྐེ་ལ་བཏགས་ཤིང་། ལག་ཏུ་བོད་ཀྱི་རྒྱལ་དར་དང་འབོད་ཚིག་འཕྲེད་དར་བཟུང་སྟེ། རྔ་རྡུང་བཞིན་གོམ་བགྲོད་དངོས་སུ་འགོ་འཛུགས་གནང་སོང་། གོམ་བགྲོད་དབུ་འཛུགས་ཀྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་མཆོག་གིས། ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་འདིའི་ཐད་ང་ཚོ་བོད་རིགས་ཡོད་དོ་ཅོག་གིས་འགན་འཁུར་ཏེ། ཆེ་ཆུང་ལ་མ་བལྟས་པའི་སྒོ་ནས་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་ཆགས་ཡོད་པ་རེད། ལས་འགུལ་བ་རྣམས་གྲངས་མ་འདྲ་བ་ཡོང་གི་རེད། རྣམ་འགྱུར་སྟོན་སྟངས་མ་འདྲ་བ་ཡོང་གི་རེད། ངོ་བོ་མི་འདྲ་བ་མང་པོ་ཡོང་གི་རེད། ད་རེས་ཁྱེད་ཚོས་སྤེལ་བཞིན་པའི་ལས་འགུལ་འདི་ཡང་ང་ཚོའི་འཛམ་གླིང་སྒང་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་པའི་ནང་གི་ཆ་ཤས་ཤིག་ཆགས་བསྡད་ཡོད་པ་རེད། སྤེལ་མཁན་སྒྲིག་འཛུགས་མ་འདྲ་བ་ཡིན་ན་ཡང་། བསྒྲུབ་བྱའི་གནད་དོན་གཅིག་གི་སྒང་ལ་ཡིན་སྟབས། ཁྱེད་ཚོས་ལས་འགུལ་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཞེས་གསུངས་ཏེ། བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཆེད་བཙན་བྱོལ་དུ་གནས་པའི་བོད་མི་སྤྱི་སྒེར་ཚང་མས་སོ་སོའི་ངོས་ནས་གང་ཐུབ་ལས་འགུལ་སྤེལ་དགོས་པའི་འབོད་སྐུལ་གནང་སོང་། དབུ་མའི་ལམ་ལས་འགུལ་ཚོགས་པའི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། རྒྱལ་ཚོགས་གཉིས་སྤྲོ་གི་གོམ་བགྲོད་ལས་འགུལ་སྤེལ་མཁན་ཁྲོད་ས་རཱ་མཐོ་སློབ་དང་ནོར་གླིང་། སྒྲོལ་མ་གླིང་བཙུན་དགོན། སྒྲོལ་མ་གླིང་བཙུན་དགོན། སྨན་རྩིས་ཁང་། དེ་མིན་གྱི་ས་གནས་གཞན་བཅས་ནས་བོད་མི་གཞོན་སྐྱེས་མི་30་ཡོད་པ་དང་། གོམ་བགྲོད་ལས་འགུལ་པའི་གྲངས་འབོར་དེའང་བོད་ནང་རང་ལུས་མེར་སྲེག་གཏོང་མཁན་རྣམས་དང་། ཉེ་ཆར་ཁམས་བྲག་མགོ་དང་གསེར་རྟ་སོགས་སུ་རྒྱ་གཞུང་གིས་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བའི་བོད་མི་བཅས་ཀྱི་གྲངས་འབོར་མཚོན་ཆེད་ཡིན་ལ། དེ་རིང་ཕྱི་ཚེས་22་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་འགོ་བཙུགས་ཏེ། མོའུ་གན་ཁྲོམ་གཞུང་བརྒྱུད་རྡ་ཤོད་ཀ་ཊ་རི། རྡ་ཤོད་ཀ་ཊ་རི་དང་ཨུ་རུ་ན་ཅན་དི་གར་བར་དང་། སང་ཉིན་ཕྱི་ཚེས་23་ཉིན་ཨམ་བ་ལ་དང་སོ་ནི་པ་སོགས་ལམ་བར་གྱི་གྲོང་ཁྱེར་ཁག་ནང་གོམ་བགྲོད་སྐད་འབོད་དང་གསར་འགོད་གསལ་བསྒྲགས་སྤེལ་བཞིན་ལྡི་ལི་བསྐྱོད་རྗེས། ཕྱི་ཚེས་24་ཉིན་ གྷན་དྷིའི་རྗེས་དྲན་བང་སོ་དང་། ཅན་དར་མན་དར་བཅས་སུ་གོམ་བགྲོད་སྐད་འབོད་དང་གསར་འགོད་གསལ་བསྒྲགས་སྤེལ་རྒྱུ་ཡིན་པ་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་བཅས་སུ་བསྐྱོད་དེ། བོད་ནང་གི་ཛ་དྲག་གནས་སྟངས་ཐད་འབོད་སྐུལ་ཞུ་རྒྱུ་ཡིན་འདུག་གསར་འགོད་པ་ཚེ་རིང་རྒྱལ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་636། དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ། བོད་རྒྱལ་ལོ་2139་ལོའི་གནམ་ལོ་གསར་ཚེས་དང་། ཕྱི་ལོ་2012་ཟླ་གཉིས་པའི་ཚེས་22་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། སྒྲིག་འཛུགས་འགན་འཛིན་སྤེན་པ་ཚེ་རིང་། དཔལ་འབྱོར་འགན་འཛིན་དཀོན་མཆོག་ཡར་འཕེལ་གསུམ་གྱི་སྣེ་ཁྲིད་འོག་ཨ་རིའི་གྲོང་ཁྱེར་ནེའུ་ཡོག་ཏུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་མདུན་དུ་རྒྱལ་གཅེས་དཔའ་བོ་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་དང་། རྒྱལ་གཅེས་དཔའ་བོ་རྡོ་རྗེ་རྒྱལ་པོ། རྒྱལ་གཅེས་དཔའ་བོ་ཡེ་ཤེས་བསྟན་འཛིན་ལགས་གསུམ་གྱིས་མཉམ་འབྲེལ་རྒྱལ་ཚོགས་ལ་ཐད་ཀར་གཤམ་འཁོད་དགོས་འདུན་ལྔ་དང་། རྒྱལ་སྤྱིའི་དབུ་ཁྲིད་དང་སྒྲིག་འཛུགས་ཁག་ལ་འབོད་སྐུལ། གཅིག་ཐོག་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་དབུ་འཛུགས་ཞུས་ཡོད་པ་རེད། ཟས་བཅད་ལས་འགུལ་གྱི་དགོས་འདུན་དང་པོ། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཤེས་རྟོགས་སླད་ཞིབ་འཇུག་ཚོགས་ཆུང་འཕྲལ་དུ་བོད་ནང་གཏོང་དགོས། གཉིས་པ། རྒྱ་གཞུང་ནས་བོད་ནང་དྲག་གནོན་བྱེད་བཞིན་པའི་འཕྲལ་དུ་མཚམས་འཇོག་དགོས་པའི་གནོན་ཤུགས་སྤྲད་དགོས། གསུམ་པ། བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་སླད་རྒྱལ་སྤྱིའི་གསར་འགོད་པ་གཏོང་དགོས་པར་རྒྱ་གཞུང་ལ་གནོན་ཤུགས་སྤྲད་དགོས། བཞི་པ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་གནོན་ཤུགས་སྤྲད་དགོས། ལྔ་པ། བོད་ནང་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་འཕྲལ་དུ་མཚམས་འཇོག་དགོས། འབོད་སྐུལ་གཅིག་བོད་ནང་མི་རིགས་རྩ་མེད་བཟོ་བཞིན་པའི་ལས་འགུལ་མཚམས་འཇོག་ཆེད་རྒྱལ་སྤྱིའི་དབུ་ཁྲིད་དང་གཞུང་ཁག་ནས་ཐད་ཀར་རྒྱ་གཞུང་གི་དབུ་ཁྲིད་ཚོར་བཀའ་མོལ་གནང་དགོས་པའི་འབོད་སྐུལ་ཞུས། ཉིན་དང་པོ། བོད་རྒྱལ་ལོ་2139་ལོའི་གནམ་ལོ་གསར་ཚེས་སམ། ཕྱི་ལོ་2012་ཟླ་གཉིས་པའི་ཚེས་22་ཉིན་ནེའུ་ཡོག་དང་ནེའུ་ཇར་སི་ས་གནས་གཞོན་ནུའི་གོ་སྒྲིག་འོག་གཞོན་ལྷན་དབུས་ཀྱི་བཀོད་ཁྱབ་བཞིན་ལོ་གསར་མི་གཏོང་བར། བོད་རང་བཙན་ཆེད་རང་སྲོག་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་དུ་མཆོད་འབུལ་གནང་རྗེས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ནས་བོད་ནང་ཛ་དྲག་གནས་སྟངས་དང་ཟས་བཅད་ལས་འགུལ་གྱི་དགོས་འདུན་སོགས་ཀྱི་ཐོག་ལྷན་འཛོམས་གནང་བའི་མང་ཚོགས་1000་བརྒལ་བར་གཏམ་བཤད་གནང་། དེའི་རྗེས་རྒྱལ་གཅེས་དཔའ་བོ་གསུམ་ནས་རང་ཉིད་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་ནས་ཟས་བཅད་ལས་འགུལ་དངོས་སུ་དབུ་འཛུགས་ཞུས། དེ་རྗེས་ཚོགས་སྡེ་ཁག་དང་མི་མང་ནས་ཟས་བཅད་པ་རྒྱལ་གཅེས་དཔའ་བོ་གསུམ་ལ་མཇལ་དར་བསྒྲོན་ནས་མཛད་སྒོ་གྲོལ། དེ་རྗེས་མཉམ་འབྲེལ་རྒྱལ་ཚོགས་ལ་ཐད་ཀར་ཟས་བཅད་ལས་འགུལ་གྱི་དགོས་འདུན་དང་བོད་ནང་ཛ་དྲག་གནས་སྟངས་དང་འབྲེལ་བའི་ཕྱག་བྲིས་ཤིག་མཉམ་འབྲེལ་རྒྱལ་ཚོགས་སྤྱི་ཁྱབ་དྲུང་ཆེ་བེ་ཀི་མན་གྱི་མཚན་ཐོག་ཏུ་ཕུལ། ཉིན་གཉིས་པ། ཟས་བཅད་ལས་འགུལ་ཉིན། ཟས་བཅད་ལས་འགུལ་ཉིན་གཉིས་པའི་ཐོག་ནེའུ་ཡོག་ས་གནས་ཉེན་རྟོག་པས་ཟས་བཅད་ལས་འགུལ་གྱི་གུར་དེ་དག་ཕྱིར་བསྡུ་བྱེད་དགོས་པའི་བཙན་བཀའ་བཏང་བ་དང་། སྐབས་དེར་ནེའུ་ཡོག་ཆར་པ་བཏང་བ་དང་། རླུང་བརྒྱབ་པ་སོགས་ཀྱི་དཀའ་ངལ་འདྲ་མིན་འཕྲད་ནས་ཟས་བཅད་པ་གསུམ་ཉེ་འགྲམ་གྱི་གྱང་རྩིག་ཏུ། ཉེ་འགྲམ་གྱི་གྱང་རྩིག་ཏུ་སྤོ་དགོས་བྱུང་། དཀའ་སྡུག་གང་འཕྲད་ཀྱང་ སེར་བྱེས་པ་གསུམ་གྱིས་དམ་ཚིག་བརྟན་པོའི་ངང་མུ་མཐུད་རྒྱུན་སྐྱོང་བྱས། ཉིན་དྲུག་པ་དང་བདུན་པ། ཟས་བཅད་ལས་འགུལ་ཉིན་དྲུག་པའི་ཐོག་ནིའུ་ཡོག་ས་གནས་ཉེན་རྟོག་པས་ཟས་བཅད་ལས་འགུལ་བ་བཞུགས་སའི་ཉེ་འཁྲིས་ཕྱིར་བསྡུ་དགོས་པའི་བཀའ་བཏང་བ་དང་། ཉིན་བདུན་པའི་ཐོག་ཡིག་ཆ་འགྲེམས་སྤེལ་བྱེད་བཞིན་པའི་ཅོག་ཙེ་དང་རྐུབ་སྟེགས་ཀྱང་ཕྱིར་བསྡུ་དགོས་པའི་བཙན་བཀའ་བཏང་ཡོད་པ་དང་། གོ་སྒྲིག་ཚོགས་ཆུང་ནས་འགྲེལ་བརྗོད་དང་འབོད་སྐུལ་ཞུས་ཀྱང་མ་ཉན་པར། མཐར་གོང་གསལ་ཁག་ཕྱིར་བསྡུ་བྱེད་དགོས་བྱུང་བ་དང་། ཟས་བཅད་པ་རྣམས་འཁོར་ལོ་ཅན་གྱི་རྐུབ་སྟེགས་སྟེང་བཞུགས་དགོས་བྱུང་། ཉིན་11པ། ཟས་བཅད་ལས་འགུལ་ཉིན་11ཉིན། 1989ལོར་རྒྱ་ནག་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་དུ་ངོ་རྒོལ་རྗེས་བཙོན་ཁང་དུ་ལོ་ལྔ་བཙོན་འཇུག་བྱས་ཤིང་། ད་ཆ་རྒྱ་ནག་གསར་གཏོད་ཚོགས་གཙོ་དང་། ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་པ་སྐུ་ཞབས་དབྱང་ཅན་ལི་མཆོག་ཟས་བཅད་ལས་འགུལ་བ་མཉམ་འབྲེལ་སེམས་འགུལ། དབྱང་ཅན་ལི་མཆོག་ཟས་བཅད་ལས་འགུལ་བ་མཉམ་མཇལ་འཕྲད་དང་གདུང་སེམས་མཉམ་སྐྱེད་སླད། ཉིན་གུང་ཟས་བཅད་ལས་འགུལ་དུ་མཉམ་ཞུགས་གནང་། ཉིན་དེར་ཀེ་ལི་ཕོར་ནི་ཡའི་བོད་རིགས། ཀ་ལི་ཕོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པས་ཟས་བཅད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཕྱག་འཕྲིན་འབྱོར། ཉིན་13། ཉིན་དེར་ཨེ་ཛ་ཇི་ར་བརྒྱུད་ལམ་གྱི་གསར་འགོད་པ་རྣམས་ཆེད་ཕེབས་གནང་བ་དང་། གཞུང་ལྷན་ཚོགས་གཙོ་དང་ཟས་བཅད་པ་བཅས་ལ་དྲི་བ་བཏང་རྗེས་ཕྱི་དྲོ། བརྒྱུད་ལམ་དེའི་ནང་ཟས་བཅད་ལས་འགུལ་དང་། བོད་ནང་ཛ་དྲག་གནད་དོན་གསར་འགྱུར་ཐོན་ཡོད་པ་རེད། ཉིན་དེར་སན་ཧྥ་རན་སི་ས་གནས་གཞོན་ནུའི་ཚོགས་གཙོ་དང་ཟས་བཅད་པ་རྒྱལ་གཅེས་དཔའ་བོ་རྡོ་རྗེ་རྒྱལ་པོ་ལགས་ཀྱི་བུ་མོ་ཟས་བཅད་ལས་འགུལ་ལ་གདུང་སེམས་མཉམ་སྐྱེད་སླད་ཆེད་བཅར་གནང་། ཉིན་17། ར་སྟོད་རིན་པོ་ཆེ་མཆོག་དང་། ཧོ་ལི་ཝུཌ་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་སྐུ་ཞབས་རི་ཅར་གྷེར་མཆོག་ཟས་བཅད་ལས་འགུལ་བར་གདུང་སེམས་མཉམ་སྐྱེད་ཆེད་ཆེད་ཕེབས་གནང་བ་དང་། སྐུ་ཞབས་རི་ཅར་གྷེར་མཆོག་ནས། བརྒྱུད་ལམ་ཁག་གི་གསར་འགོད་པ་རྣམས་ལ་ཡང་། བོད་ནང་ཛ་དྲག་གནས་སྟངས་དང་ཟས་བཅད་པ་རྣམས་ལ་མཉམ་འབྲེལ་རྒྱལ་ཚོགས་ནས་ངེས་པར་ལྟ་སྐྱོང་དགོས་པ་སོགས་གསུངས། དེ་བཞིན་བོད་དོན་རྒྱབ་སྐྱོར་བ་དང་གཞས་པ། གཞས་ཚིག་འབྲི་མཁན། འཇར་མ་ནི་ནས། གཞས་ཚིག་འབྲི་མཁན་འཇར་མ་ནི་ནས་ཡིན་པ་སྐུ་ཞབས་ཇེ་ཝི་མེ་ཊིན་མཆོག་གདུང་སེམས་མཉམ་སྐྱེད་ཆེད་ཕེབས་པ་དང་། དེ་བཞིན། ཀོ་ལོ་ར་ཏོ་བོད་རིགས་སྤྱི་མཐུན་ཚོགས་པའི་ སྐུ་མཚམས་ཆེད་དུ་ཟས་བཅད་ལས་འགུལ་ལ་གདུང་སེམས་མཉམ་སྐྱེད་སླད་ཕེབས་པ་དང་། མི་ནི་སོ་ཊ་ནས་ཡང་བོད་རིགས་འགའ་ཞིག་ཟས་བཅད་ལས་འགུལ་ལ་མཉམ་ཞུགས། ཟས་བཅད་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཆེད་ཕེབས་ཡོད་པ་རེད། ཉིན་དེར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བེ་ཀི་མིན་གྱི་མགྲིན་ཚབ་པས་གསར་འགོད་ལྷན་ཚོགས་གནང་ཡོད་པ་དང་། སྐབས་དེར་གསར་འགོད་པ་ཞིག་གིས་རྒྱལ་ཚོགས་ལས་ཁུངས་མདུན་བོད་མི་གསུམ་ཟས་བཅད་ལས་འགུལ་སྤེལ་ནས་བསྡད་ཡོད་པ་དེར་དགོངས་ཚུལ་ཅི་ཡོད་ཀྱི་དྲི་བ་བཏང་བར། མགྲིན་ཚབ་པས། མི་སུ་ཡིན་ཡང་ཞི་བའི་ལས་འགུལ་སྤེལ་ཆོག་པ་དང་། དེ་ལ་རྒྱལ་ཚོགས་ཀྱིས་ཀྱང་གུས་བརྩི་ཞུ་ཡི་ཡོད། བོད་མི་ཟས་བཅད་པ་གསུམ་གྱི་སྐུ་ལུས་གནས་སྟངས་རྒྱལ་ཚོགས་སྤྱི་ཁྱབ་དྲུང་ཆེ་མཆོག་གིས་སེམས་འཚབ་ཆེན་པོ་གནང་སྐོར་བརྗོད་པས། ཉིན་17གྱི་ཟས་བཅད་ལས་འགུལ་ནང་བཟང་ཕྱོགས་ཀྱི་རྣམ་པ་ཐེངས་དང་པོ་ཐོན་པ་དང་། དེ་རྗེས་གསར་འགོད་པ་ཡང་མང་པོ་ཞིག་ཟས་བཅད་ལས་འགུལ་སྤེལ་ཡུལ་དུ་སླེབས་ནས། ཟས་བཅད་པའི་དགོས་འདུན་སོགས་ཀྱི་ཐོག་དྲི་བ་དྲིས་ཡོད་པ་རེད། ཉིན་18གསུམ་བཅུ་དུས་དྲན་ཐེངས་53པ། ཟས་བཅད་ལས་འགུལ་ཉིན་18པ་ནི་བོད་མིའི་སྒེར་ལངས་ཐེངས་53པ་འཁེལ་ཡོད་པ་དང་། ཉིན་དེར་ནེའུ་ཡོག་དང་ནེའུ་ཇར་སི་ས་གནས་གཞོན་ནུ་དང་གཞན་ཚོགས་པ་ཁག་ནས་དུས་དྲན་སྲུང་བརྩི་ཡི་སྐད་འབོད་ལས་འགུལ་སྤེལ་བ་དང་། དེ་རྗེས་ཟས་བཅད་ལས་འགུལ་པའི་ཉེ་འགྲམ་ཞིག་ལ་མི་མང་ལྷན་འཛོམས་གནང་སྐབས། ཟས་བཅད་ལས་འགུལ་བ་གསུམ་ཆེད་དུ་དེར་གདན་ཞུ་བྱས། སྐབས་དེར་གཞོན་ལྷན་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ནས། བོད་ནང་བོད་མི་ཚོས་རང་སྲོག་བློས་གཏོང་བྱེད་དགོས་པ། རང་སྲོག་བློས་གཏོང་བྱེད་བཞིན་པ་དེ། རང་དབང་ཅན་གྱི་ལུང་པར་བོད་པའི་ང་ཚོ་བཙན་བྱོལ་བོད་མི་ཚོས་ཁོང་ཚོའི་སྲོག་དེ་འཕྲོ་བརླག་མི་འགྲོ་བ་བྱ་དགོས་པ། འཕྲོ་བརླག་མི་འགྲོ་བ་བྱེད་དགོས་པ་དང་། བོད་པའི་འཐབ་རྩོད་བོད་མི་ཚོས་འགན་འཁྱེར་དགོས་པ། ཟས་བཅད་ལས་འགུལ་གྱི་དགོས་འདུན་སོགས་ཀྱི་ཐོག་གཏམ་བཤད་གནང་ཡོད་པ་རེད། ཟས་བཅད་ལས་འགུལ་བ་རྒྱལ་གཅེས་དཔའ་བོ་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་མཆོག་ནས་བོད་མི་ཚོས། ཆིག་སྒྲིལ་གནང་དགོས་པ་དང་། འཐབ་རྩོད་ཆེད་ལས་འགུལ་འདྲ་མིན་སྤེལ་དགོས་པ་སོགས་ཀྱི་གཏམ་བཤད་གནང་། ཉིན་དེར་ཟས་བཅད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད་ཝ་ཤིང་ཊོན་ནས་ས་གནས་བོད་ཀྱི་གཞོན་ནུའི་ཚོགས་གཙོ་དང་རྒྱུན་ལས་དང་མི་མང་། མི་ནི་སོ་ཊ་ནས་མི་ནི་སོ་ཊ་ས་གནས་གཞོན་ནུའི་ཚོགས་གཙོ་འཇིགས་མེད་ལགས་ནས། མི་ནི་སོ་ཊ་ས་གནས་གཞོན་ནུ་དང་ས་གནས་བུད་མེད་སྤྱི་མཐུན་ཚོགས་པ་སོགས་ཀྱི་སྐུ་ཚབ་བྱས་ནས་ཕེབས་ཡོད་པ། བོད་ཀྲིན་ནས་མི་འགའ། ཕི་ལ་ཏི་ཕི་ཡ། ཕི་ལ་ཏི་ཕི་ཡ་ནས། ཕི་ལ་ཏི་ཕི་ཡའི་སྤྱི་མཐུན་ཚོགས་པ་དང་མི་མང་། ཀེ་ནི་ཏི་ཀ་བཅས་ནས་ཕེབས་ཡོད་པ་རེད། ཁེ་ན་ཌ་བཅས་ནས་ཕེབས་ཡོད་པ་རེད། ཉིན་20པ། ཟས་བཅད་ལས་འགུལ་དབུ་བཙུགས་ནས་ཉིན་20འགྲོ་བཞིན་པ་དང་། ཟས་བཅད་པ་རྣམས་ཀྱི་སྐུ་ལུས་ཀྱི་གནས་སྟངས་ ཇེ་ཞན་དུ་འགྲོ་སྐབས། ཉིན་དེར་བཟང་ཕྱོགས་རྣམ་པ་ཤུགས་ཆེན་ཞིག་ཐོན་ཡོད་པ་ནི། ཉིན་དེའི་སྔ་དྲོ་ཕྱག་ཚོད་10་པའི་ཐོག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་གཞོན་ཨི་ཝན་སི་མོ་ནུ་ཀེ་ཝེ་ཀ་མཆོག་གིས་སྒེར་དྲུང་གཉིས་ཟས་བཅད་ལས་འགུལ་སྤེལ་ཡུལ་དུ་ཆེད་ཕེབས་ཀྱིས་སྐུ་ཞབས་ཨི་ཝན་སི་མོ་ནུ་ཝེ་ཀ་མཆོག་ལྷན་ཚོགས་ཚོགས་གཙོ་དང་མཇལ་འཕྲད་གནང་འདོད་ཀྱི་གདན་ཞུའི་བཀའ་ལན་བྱུང་བ་དང་། ཉིན་རྒྱབ་ཆུ་ཚོད་2་པའི་ཐོག་གཞུང་ལྷན་ཚོགས་གཙོ་ཚེ་དབང་རིག་འཛིན་ལགས་སྐུ་ཞབས་ཨི་ཝན་སི་མོ་ནུ་ཝེ་ཀ་མཆོག་གི་ཡིག་ཚང་དུ་ཆེད་བཅར་གྱིས་ཆུ་ཚོད་2་ལྷག་རིང་བོད་ནང་ཛ་དྲག་གི་གནད་དོན་དང་། ཟས་བཅད་པ་རྒྱལ་གཅེས་དཔའ་བོ་གསུམ་གྱི་སྐུ་ལུས་ཀྱི་གནས་སྟངས་སོགས་ཀྱི་ཐོག་འགྲེལ་བརྗོད་ཞིབ་ཅིང་རྒྱས་པ་གནང་རྗེས། སྐུ་ཞབས་ཨི་ཝན་སི་མོ་ནུ་ཝེ་ཀ་མཆོག་ནས་བོད་ནང་གི་གནས་སྟངས་དང་ཟས་བཅད་པའི་སྐུ་ལུས་ཀྱི་གནས་སྟངས་ཐོག་བློ་འཚབ་ཆེན་པོ་ཡོད་སྐོར་བརྗོད་པ་མ་ཟད། ཁོང་རང་གིས་མཉམ་འབྲེལ་རྒྱལ་ཚོགས་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་སྤྱི་ཁྱབ་དྲུང་ཆེ་གཉིས་ལ་ཐད་ཀར་འབྲེལ་བ་ཞུ་རྒྱུའི་ཞལ་བཞེས་གནང་བ་མ་ཟད། ཁོང་ཟས་བཅད་པ་རྣམས་ལ་ཐུག་འཕྲད་ཆེད་ཡང་ཕེབས་ཡོད་པ་རེད། ཉིན་22 23་པ། ཉིན་དེར་དགའ་ལྡན་མཐོ་དམན་དང་གློག་བརྙན་འཁྲབ་མཁན་ཨུ་མ་ཐུར་མན། དེ་ནི་ཨུ་མ་ཐུར་མན། དེ་ནིའུ་ཡོག་བོད་ཁང་གི་ལས་བྱེད་རྣམ་པ་དང་། ཀྲོ་རན་ཀྲོ་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ། ཀྲོ་རན་ཀྲོ་ནས་གཞུང་ལྷན་དབུས་རྒྱུན་ལས་ཟུར་པ་སྐུ་ཞབས་ཐུབ་བསྟན་དབང་རྒྱལ་ལགས་དང་། ཐུབ་བསྟན་དབང་རྒྱལ་ལགས། ཝ་ཤིང་ཊོན་ནས་གཞུང་ལྷན་དབུས་རྒྱུན་ཟུར་པ་ཀརྨ་རྒྱ་མཚོ་ལགས། མི་ནི་སོ་ཊ་ནས་མི་མང་མགྲིན་ཚབ་རླངས་འཁོར་གཉིས་ཟས་བཅད་ལས་འགུལ་སར་ཆེད་དུ་གདུང་སེམས་མཉམ་སྐྱེད་སླད་ཕེབས་གནང་ཡོད་པ་དང་། ཟས་བཅད་པ་རྣམས་ལ་མཇལ་དར་ཡང་བསྒྲོན། ཉིན་24་པ། ཉིན་དེར་གཞུང་ལྷན་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་གཞོན་ཨེ་ཝན་སི་མོ་ནོ་ཝེན་ཀ་མཆོག་དང་མཇལ་འཕྲད་གནང་ནས་ཟས་བཅད་པའི་སྐུ་ལུས་ཀྱི་གནས་སྟངས་ཐོག་འགྲེལ་བརྗོད་གནང་རྗེས། སྤྱི་ཁྱབ་དྲུང་གཞོན་མཆོག་རྒྱལ་ཚོགས་ཀྱི་དྲུང་ཆེ་དང་། འགྲོ་བ་མིའི་ཐོབ་ཐང་དྲུང་ཆེ་མཆོག་གཉིས་ལ་ཟས་བཅད་པའི་སྐུ་ལུས་ཀྱི་གནས་སྟངས་དང་། བོད་ནང་ཛ་དྲག་གནས་སྟངས་ཐོག་སྙན་སེང་ཞུས་པ་དང་། རྒྱལ་ཚོགས་སྤྱི་ཁྱབ་དྲུང་ཆེ་མཆོག་གིས་ཟས་བཅད་པའི་སྐུ་ལུས་གནས་སྟངས་ཐོག་སེམས་འཚབ་ཆེན་པོ་ཡོད་སྐོར་གྱི་འགྲེལ་བརྗོད་གནང་ཡོད་པ་རེད། ཉིན་26་པ། ཟས་བཅད་པ་རྒྱལ་གཅེས་དཔའ་བོ་གསུམ་གྱི་སྐུ་ལུས་གནས་སྟངས་ཇེ་ཞན་དུ་སོང་སྟེ། སྐུ་གསང་ཕེབས་སྐབས་མི་གཉིས་ཀྱིས་སྐྱོར་དགོས་པ་སོགས་ཀྱི་གནས་སྟངས་ཆགས་ཡོད། ཉིན་དེར་ནེའུ་ཡོག་དང་ནེའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་ཟས་བཅད་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་དགོས་འདུན་སྒྲུབ་ཆེད་ སྐུ་ཕྱྭ་ཕུལ་བའི་ལས་འགུལ་ཞིག་སྤེལ་ཡོད་པ་དང་། སྐུ་ཕྱྭ་ལས་འགུལ་ནང་ཕྲུ་གུ་ཆུང་ཆུང་གཙོས་བོད་རིགས་200་ལྷག་ནས་མཉམ་ཞུགས་གནང་མཐར། ལས་འགུལ་དེ་དག་སེར་བྱེས་ལས་འགུལ་སྤེལ་ཡུལ་དུ་མཇུག་བསྒྲིལ་ཡོད་པ་རེད། ཉིན་27པ། ཉིན་དེར་ཕྱི་དྲོ་ཕྱག་ཚོད་5པའི་ཐོག་ཕྱག་ཚོད་5པ་ཙམ་ལ། ནིའུ་ཡོག་ས་གནས་ཉེན་རྟོག་པས་སྨན་པ་ཁྲིད་ཡོང་ནས། སེར་བྱེས་པ་གསུམ་གྱི་སྐུ་ལུས་བརྟག་དཔྱད་བྱས་ནས། སེར་བྱེས་པ་རྒྱལ་གཅེས་དཔའ་བོ་རྡོ་རྗེ་རྒྱལ་པོ་ལགས་དང་། རྡོ་རྗེ་རྒྱལ་པོ་ལགས་སྐུ་ལུས་གནས་སྟངས་ཛ་དྲག་ཡིན་སྐོར་བརྗོད་ནས། བཙན་དབང་འོག་སྨན་ཁང་དུ་ཁྲིད་ཡོད་པ་དང་། སྐབས་དེར་ནིའུ་ཡོག་མི་མང་ནས་བཙན་ཁྲིད་འགོག་ཐབས་ཀྱི་སྣུམ་འཁོར་འོག་ཉལ་བ་སོགས་བྱས་ཀྱང་། མཐར་ཉེན་རྟོག་པས་བཙན་ཁྲིད་ཀྱིས་བིའུ་སྨན་ཁང་དུ་ཁྱེར་ཡོད་པ་རེད། འོན་ཀྱང་། རྡོ་རྗེ་རྒྱལ་པོ་ལགས་ཀྱིས་མུ་མཐུད་སྨན་ཁང་ནས་སེར་བྱེས་ལས་འགུལ་དུ་ཞུགས་ཡོད་པ་རེད། ཉིན་28པ་ཉིན་དེར། གཞོན་ལྷན་ཚོགས་གཙོ་ཚེ་དབང་རིག་འཛིན་ལགས། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་དྲུང་གཞོན་ལ། སྤྱི་ཁྱབ་དྲུང་གཞོན་ལས་རོགས་བེ་ཉ་ཊ་མཆོག་དང་མཇལ་འཕྲད་གནང་ནས། ཉེ་སྔོན་གྱི་གནས་སྟངས་ཁག་འགྲེལ་བརྗོད་བྱས་པར་མ་ཟད། རྡོ་རྗེ་རྒྱལ་པོ་ལགས་ཉེན་རྟོག་པའི་བཙན་ཁྲིད་འོག་སྨན་ཁང་དུ་ཁྲིད་ཀྱང་། སྨན་ཁང་ནས་མུ་མཐུད་སེར་བྱེས་ལས་འགུལ་སྤེལ་བཞིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ནས་སེར་བྱེས་པའི་དགོས་འདུན་ཁག་ལ་བརྡ་ལན་ཁ་གསལ་མ་གནང་ན། སེར་བྱེས་ལས་འགུལ་རིམ་པས་རྒྱུན་མཐུད་བྱ་རྒྱུ་ཡིན་སྐོར། རྒྱལ་ཚོགས་ནས་འཚེ་མེད་ཞི་བའི་ལས་དོན་ལ་གུས་བརྩི་ཞུ་ཡི་ཡོད་ན། སེར་བྱེས་པའི་དགོས་འདུན་ཐོག་ངེས་པར་དུ་བསམ་གཞིག་དགོས་སྐོར་སོགས་ནན་བརྗོད་བྱས་ཡོད་པ་རེད། ཉིན་དེར། བོད་དོན་བོད་ཕྲུག་བོད་དོན་བོད་ཕྲུག་ཚོས་སེར་བྱེས་ལས་འགུལ་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད། འཕྲིན་ཐུང་དང་རི་མོ་སོགས་བཏང་གནང་ཡོད་པ་རེད། ཉིན་29པ། ཉིན་དེའི་ཉིན་རྒྱབ། གཞོན་ལྷན་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་དྲུང་གཞོན་ལས་རོགས་བེ་ནི་ཊ་མཆོག་དང་མཇལ་འཕྲད་གནང་བ་མ་ཟད། རྒྱལ་ཚོགས་